ད་ལྷ་སི་ལམ་ཟིག་ན་ཤི་ཡི་དོ་གི་ཟིག་ད་མི་གི་དེ་གི་བསྔོ་རྟེན་ཟིག་ཁྱེར་ཡོང་ནར་དེ་ཟིག་ཤག་སོང་མི་ཤེས་གི་ར་མ་བརྗེད་ཟིག་གོ། ཨོ་ཡ་དེ་གི་ད་བསྔོ་རྟེན་ཟིག་འཇོག་གོ་ད་དེ་གི་དེ་ད་ཁྱེད་ཀྱི་སོ་ཡོང་ནར་ད་སྤྱིར་གི་མི་གི་དེ་མོ་ལས་ངན་ཟིག་ར་རེད། ད་ད་ལྟ་ཡིན་ན་ད་ཅིག་ཡོད་གི། ཅ་གི་ལས་ཀྱི་ཆི་ཟིག་ཡོད་ནི་ན་ད་དེ་མོ་ཡར་སྐོར་རི་ད་ཤི་ནས་ཡིན་ཚོག་གི། དེ་མོ་ཤི་དེ་གི་ན་ད་གུང་ཐང་ཚང་གི་ད་བསྔོ་རྟེན་འདྲ་དེ་གནས་སྐབས་གི་མ་བླངས་ཟིག་ཁར་སང་གི་ཡ་ཡ་ཡ་ཟིག་ད་དེ་གི་དང་ད་ནང་རིགས་གཅིག་ཤོག་ནང་རིགས་ཀྱི་ཉ་ཕྱི་ར་གཅིག་ཤོག་ནང་རིགས་གཅིག་ཤོག་ར་ད་ད་གི་ཆུ་ད་ཆེ་གུ་ཁེ་ལྟ་ཡ་ད་ནང་རིགས་ཤོག་དེ་གི་ཟིག་དང་ད་ཕྱི་ར་འགྱོ་གི་བཞག་དང་ཟིག་ནང་རིགས་ང་སི་ད་ཉི་མ་ཉི་མ་ཟིག་ཤ་རི་ད་རིགས་ཤོག་ཟིག་ཨོ་ཡ་དེ་གི་ཟིག་དང་ཟིག་ད་ནི་ད་དེར། ད་ཨ་ཁུ་ར་གཉིས་ཀ་ཤར་འོང་ད་ཨ་ཁུ་དེ་ད་ཕ་ཁྱེར་ཁི་དེ་ན་ད་ཤ་མེད་གི་གུང་ཐང་ཚང་གི་བསྔོ་རྟེན་དེ་བློ་རྒྱག་ག་དེ་གི་མ་བླངས་ནང་རིགས་ཤོག་ཟེར་སུ་ད་དོན་དག་ཟིག་ནི་ད་འཇིག་རྟེན་འདི་ན་ཡོད་ཙི་གོ་ཟིག་དེ། ཕྱིའི་ནང་རྐ་ཡང་གཉིས་ཀ་གཞར་གི་སོང་རི་ད་ཚོ་ད། ནང་རིགས་སོང་རི་ད་ཚོ་ད། ད་གནས་སྐབས་ཀྱི་བྱ་བ་བྱ་ཟིག་ད་ཞི་མོ་ཁྱི་ཆི་ཟིག་ཆི་ཟིག་འདོན་ན་ཟིག་ད་ཅིག་བྲིས་ད་ནི་ད་ཁ་ཏོན་སྒྲོལ་མ་ཤེས་ཀྱི་ཁ་ཏོན་སྒྲོལ་མ་ཤེས། དེ་ཧ་ནི་ད། ཆི་ཟེར་གི་གོ་བྱ་བ་ཅིག་ཅིག་ཟིག་ད་བྱ་དང་ཟེར་གི་ད་ད་ཅིག་བྱ་ལྟར་ད་ངས་མ་ཤེས་ད་གོ། འོ་ལེ་ད་གང་ལྟར་ཁྱོད་སྒྲོལ་མ་ཐོན་ན། ད་ཁྱེད་སྒྲོལ་མ་ཧྲ་ལ་ཤེས་ཐོན་ན་དུ་ཤེས་ར། ད་ཁྱེད་ངོ་མ་ཉེ་དུ་གཉིས་ཀ་དོ་ཁོ་ཤི་ཡི་དོ་ནོ་ཅང་མི་ཤེས་གི། འོ་ལེ་ད་ཤི་སོང་ནོ་ཟིག་ཡིན་དུས་ར་ད་ཁོ་ཅང་ཕན་ཆེ་པོ་ཟིག་མི་ཐོགས་གོ་ད་ཁྱོད། ཨ་ཁུ་ད་ཅིག་བྱ་བ་ན་ད་དུ་མོ་མང་ཟིག་བྱ་ཟིག་གི་དགོན་པ་སོ་སོ་ཡི་གེ་ལྟོ་ལ་རང་གི་དུས་རྒྱུན་དུ་ཁ་ཏོན་ད་གཙོ་བོ་སྒྲོལ་མ་ཟིག་གི་ད་དམ་ནི་ར་ཅིག་ཆ་ཅིག་ཆ་རི་བཤད་ད། འོ་ཡ་ད་རིག་ཏུ་ཐོན་ན་དེ་གི་དོ་ཏྲ་ར། ད་གསོན་པོ་ཡིན་ན་ནམ་ཉི་མ་ཟིག་ག་ཐུག་གི་ནི་ར། དེ་ཤེས་ར་ད་ཡིན་གི་ཡིན་གི་ལྟ་ཡོང་། འོ་ཡ་ད་བསྔོ་རྟེན་བཞག་གི། ཁྱེད་ཅང་བསྔོ་བ་ཡི་དེ་གི་འཕོ་བ་སོང་ད་དུ་མོ་ཡིན་ན། འོ་ལེ་ད་ཅང་། ད་ཁྱེད་དུ་གཉིས་ཀ་ཨོ་གི་ཅིག་ཤི་སོང་མི་ཅང་ཤི་ཡི་དོ་གི་འདོ་སྐྱིད་ཅང་མི་ཤེས་གི། ཁྱེད་མ་ཤེས་ནི་ན་ཐང་། ད་ཁྱེད་ཅང་མི་ཤེས་གི། ད་གནས་སྐབས་གི་ཁྱོད་འདིར་འདི་ཚོ་ཐོན་ན་ད་མོ་ཤེས་ཡང་སང་བུ་ཚོ་ཆི་ཟེར་གོ་གི་ད་ལྟས་དུ་ཤེས། ད་ཨ་ཁུ་འདི་ད་འདི་གི་ཅིག་བླ་བྲང་དགོན་པ་ར། ད་འདི་གི་འདི་ལྟར་ཡོང་གི་འདུག་རྒྱུ་ཟིག་ཡིན། ད་ཁྱོད་ཨ་ཁུ་གི་རྗེས་ནས་བཤད་ལས་ཡོང་བ། ད་ཡང་ཅིག་དེ་གི་ད་ལས་ཅིག་ངོ་འདི་ཆི་ཟེར་འདིར་ངའི་ལྟ་བཟོ་དེ་གི་འོ་ད་མིར་གི་འོ་ད་ལྟར་ཡ་མིར་གི་རྟ་རྒན་རྟ་རྒན་ཟིག་བབ་ནོ་རྟ་རྒན་དེ་ཡིན་ན་བཙོང་དང་དེའི་རིན་པ་དེ་ཆེ་རེད། དེ་གི་དེར་ད་ངའི་ལྟ་འབུག་ཡོང་ནི་རེད་ཡ། འོ་ལེ་རྟ་རྒན་ཨ་ད་ལྟར་མོ་ཨ་ཡོ་ཡེ་ད་ངས་འདི་ཅིག་ཅིག་ཆ་ཆུག་གི་འགྱོ་གི་ང་མ་གོ་མ་འོ་གི་ཉན་མ་ཐུབ། དེ་གི་ན་ཁོ་ངོ་ལྟ་བཟོ་ལང་ངེ་ད་དེ་གི་ར་ཁི་རེ་མི་ཤེས་གི་ད། ཁོ་ཅང་ཕན་ཟིག་ཅང་ཐོགས་འདུག་ར་མི་ཤེས་གི། ད་དེ་ཉ་ཤི་སོང་ནི་ཡིན་དུས་དེ་གི་ན་ད་ད་རུང་གནས་སྐབས་ཀྱི་ཆུ་སྒྲོལ་མ་ཐོན། ད་དམ་ནི་ད་བྱ་བ་རིམ་གྲོ་མང་ང་ཚོ་ཟིག་དུ་མོ་ཟོ་ཐོན་ན་དེ་ཤེས་རང་གི་ལ་ཀ་འོ་ད་དེ་གི་འདི་མོ་མང་ང་ཟིག་འོང་གོ་ནོ་ཡ་མཚར་བ་ཉ་ཟིག་གི་མགོ་མི་ཡོང་རྒྱུ་མང་ང་ཟིག་འོང་གོ་ནོ་ཆི་ཟིག་འདིར་སྐྱེ་བ་སྔོན་མ་རང་གི་ཚོགས་མ་བསགས་ནོ་སྐྱེ་བ་སྔོན་མ་གི་ལས་གི་སྡིག་སྒྲིབ་གི་དེ་མ་དག་ད་མགོ་དུ་ཡོང་གོ་ནི་དེ་རང་གི་དེ་སྦྱང་བ་ཡི་གོ་ནི་རང་གི་ལས་སྟེང་ནས་སྦྱང་གོ་ནི་འདོན་གོ་ནི་དེ་ཚོ་ཤོག་པ་ཤེས་སྦྱོང་བ་ཤེས་དེ་ཤེས་ར་ད་ཚེ་ཐོག་འདི་ན་ཡོད་ནི་ཟིག་ན། ཁྱེད་གཉིས་ཀ་ཐུག་ག་གོ་གཞིར་གི་ཐུག་ཐུབ་ནི་རེད། རང་གི་འོ་དུ་ཟེར་གི་སུ་གོ་ཁར་སང་གི་གསུང་ནི་རེད། རང་གི་དབང་ནི་ཟིག་ནམ་ཡང་ཁྱོད་དབང་ནི་རེད། ཨོ་ཡ་མི་དབང་ནི་ཟིག་ད་ཆི་ཟིག་ཅིག་བཏང་ན་ར་དབང་ནི་མ་རེད། དེ་གི་ན་ད་གཙོ་བོ་རང་གི་ལས་རྒྱུ་འབྲས་བརྩི་སྲུང་བའི་ད་ལས། ད་ཁ་ཏོན་དགེ་སྦྱོར་ཤེས་དཀོན་མཆོག་གསུམ་པོ་ཡིད་ཆེས་དང་བློ་སྟོབས་ཀྱི་ངང་ནས་སྡོད་དྲ། འོ་ད་ཤི་བོ་ཟིག་ཡིན་ན་ར་དེ་ཧ་ན་ཅང་ཡོང་ནི་མ་རེད། གསོན་པོ་ཡིན་ན་ར་དེ་གི་ཧ་ན་ལས་རྒྱུ་ཡོང་ནི་མ་རེད། དེ་གི་ད་ལྟ་ཁར་སང་གི་བ་གི་ཆོས་བཤད་ཐུང་ཐུང་རེ་གསུང་བའི་ད་མོ་ཆུ་ཆེན་འདུག་གི་ཅིག་བྱ་བ་ཁ་ཏོན་འདྲ་ཙི་གི་རེ་བཤད་ཆ་ཅིག་བཤད་ད་ད་ངས་ཡིན་ན་མེད་གི་གོ་རང་བ་ད་དུ་མོ་དག་ཤོག་གི་བཟོ་རྒྱུ་དེ་གི་ནང་དུ་ན་ཉན་འདུག་ན། ད་གང་ལྟར་སྒྲོལ་མ་ཟེར་གོ་གི་སྒྲོལ་མ་མང་ཐོན་འདུག་ཟིག་ཟིག་དེ་གི་དང་ད་ཡ་ཡ་ཟིག་ད་ཤ་ར་བ་ཟིག་དེ་གི་དང་ད་དེར་ཨ་ཁུ་གི་ར་བསམ་གྱི་མེད་གི་ཤི་མེད་གི། ཨོ་ལེ་ཤི་སོང་ནོ་ཟིག་ཡིན་ན་བ་གི་ད་ད་གུང་ཐང་འཇམ་པའི་དབྱངས་ཚང་གི་བ་གི་ཆུ་བ་གི་འདི་གི་ངོ་བསྟན་ཡིན་འདི་ཡ་བ་གི་ངའི་རྟ་གི་ཁ་མ་ཡིན་འདི་ཆུ་ཡ་ར་འབུ་ན་ད་ལེན་ན་ར་ལེན་ནི་རེད། ཨོ་ལེ་ཁིར་ཚང་གི་ཕོ་བ་ཡ་ར་འདི་ཕོ་བ་ར་འདེམས་ནི་རེད། ད་བླ་མ་དེ་བ་ཚང་གི་བ་གི་ཅིག་མི་མཁྱེན་ན་ཟིག་ཡོང་ནི་མ་རེད། བ་གི་ད་ད་ཅིག་མ་ལེན་གནས་སྐབས་གི་ཆུ་འདི་སྐྱ་བ་རེད་ཧྲིབ་སེ་གོ་ནོ་འཇིག་རྟེན་འདི་ན་ཡོད་ནི་རྟགས་ཡིན། ད་བ་གི་ཆི་ཡོད་ནི་ནང་སོ་མ་དོ་དྲ། ད་ནམ་ཉི་མ་ཟིག་ཁྱོད་ཐུག་རྒྱུ་ར་རེད། ཁོའི་བ་གི་ཁིར་ཚང་གི་གསུང་སུ་བ་ར་ལྟ་རྒྱུ་ན་ཐུག་རྒྱུ་རེད། དེ་ཚོ་ད་ཁྱོད་བ་གི་སྡིག་སྒྲིབ་ར་ད་སྐྱེ་བ་སྔོན་གི་སྡིག་སྒྲིབ་ལྗིད་མོ་ཅན་ཟིག་རེད་ལ། ད་བླ་མ་གི་གསུང་བ་ཉན་གྱི་ན་དེ་ན་ད་བླ་མའི་བཀའ་ནོ་བྱ་བ་ཡི་གེ་སྐུ་རིམ་དུ་མོ་དུ་ཡི་གེ་སྒྲུབ་པ། ཨོ་ལེ་སྒྲུབ་སྦྱོང་ཕྱག་སྐོར་ད་དུ་མོ་ར་མང་ཡོད་ཟིག་དུ་ཡི་གེ་ཤེས། ད་སྒྲོལ་མ་ཨོ་གི་ཞིག་གི་ཧྲ་ལ་ཤེས་ཐོ་ན་དུ་ཤེས་ར་ད་ནམ་ཉི་མ་ད་ཁྱོད་ཐུག་ནི་ར་ཁྱོད་དབང་ནི་ཟིག་ནམ་ཡང་དབང་ང་ཐུག་ནི་ཟིག་ནམ་ཡང་བ་གི་ལས་དབང་གི་ཐུག་གོ་ནི་ཟིག་ནམ་ཡང་ཐུག་ཐུབ་ཨ་ཟིག་བླ་མའི་གསུང་ནོ་དུ་རེད། གཙོ་བོ་རྒྱུ་འབྲས་བརྩི་སྲུང་གི་དཀོན་མཆོག་གསུམ་མ་ཡིད་ཆེས་བྱེད་དོ་ལ་ཐོང་རེད། ད་ཁྱོད་ནམ་ཡིན་ཡང་བ་གི་འབྲས་བུ་ཡག་པ་ཡོད་ནི་རེད་དེ་ནོ། འོ་ད་རང་གི་སྐྱེ་བ་སྔོན་མ་ཙི་གེ་ཟིག་ཚོགས་མ་བསགས་ན་ར་སྐྱེ་བ་འདི་འོ་ཡ་ད་བ་གི་རྒྱུ་འབྲས་སྣོད་གི་དུག་མ་ལ་དོ་ལ་ད་ཁྱོད་ནམ་ཡང་ཐོབ་རྒྱུ་ཟིག་ཐོབ་བ་དབང་རྒྱུ་ཟིག་དབང་ང་ཟིག་ནོ། འོ་ལེ་ཐུག་རྒྱུ་ཟིག་ཐུག་ནི་རེད་ཟིག་ནོ། ད་དེ་རེད། ད་དེ་གི་ད་དེ་ཧ་ན་སོང་རྒྱུ་ཡོད་ནི་མ། ད་ཁྱོད་ཕྱིར་ར་སོང་བ་ཧྲ་ལ་ཤི་དེ་ད་གཉིས་ཀ་ཡིན། ད་ཕྱིར་ར་ལོང་ཟིག་ཨ་ཁུ་དེ། ད་ཨ་ཁུ་དེ་དེ་མོ་གི་མི་དགེ་ཕན་མང་ཟིག་བཏགས་བཏང་ཟེར་ཨ་བཟོ་ཅིག་ད་ཅིག་ཆེ་བ་འགྲོགས་ན་ཆེ་དྲགས་ན། རྐུན་མ་འགྲོགས་ན་རྐུས་དྲགས་ན། གང་ཞིག་གསེར་གྱི་རི་ལ་སྙེག་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་གྱི་འགྱུར་ར་ཅན་གོ། མཆོད་རྟེན་ན་འགྲོགས་ན་དཀར་རག་ར། གསང་བ་འགྲོགས་ན་ནག་རག་ཟིག་ནོ། ཐེངས་གཅིག་ག་ཨ་ཁུ་དེ་འགྲོགས་པའི་པཎ་ཆེན་ཚང་ཅིག་མཇལ་གི་སོང་ནོ་དེ་ག་རེ། ད་མི་དགེ་ཕན་དེ་མོ་མང་ཟིག་བཏགས་བཏང་ཟིག་ཨ་ཁུ་དེ་འདུག་གོ་དེ། ཨོ་ཡ་དེ་མོ་ཟིག་རེད་པས། ད་མྱི་ཡ་རབས་ཟིག་ད་གང་ང་འགྲོགས་གི་སོང་ན་ར་དེ་ལ་བཟང་ཆ་ཧ་ལས་པ་ཟིག་ཡོད་ན་ར་ད། ད་ནི་ད་མི་དགེ་ཕྱིར་སྐོར་རེ་ཡོང་ངེ། ཕྱིར་སྐོར་རེ་ཡོང་ཆི་དེ་ད་གོ། ཨོ་ཕྱིར་ར་ཐོན་ཐོན་ཟིག་ད་མི་དགེ་ཕྱིར་ར་ཡོང་། ད་མི་དགེ་ད་གི་ཨ་མ། ད་མི་དགེ་ཨ་མ་ར་ཡིན་མ་དྲ། མི་དགེ་སྔོན་གི་སྲོག་སྐྱོབ་རེད་པས། ད་མི་དགེ་ཨ་མ་ཡིན་ཨ་ཕའི་འཚོ་སོང་ཟིག་ནོ། ད་དེའི་རོགས་ནས་ངེད་ཀྱི་ཁྱིམ་ཚང་བཟུང་ངེ། དེ་གི་ད་མི་དགེ་ཧར་གི་ན་སོང་བའི་སྐོར་ཟིག་བརྒྱབ། ད་དེ་མོ་ཡི་ཟིག་རེད། ད་ཧར་གི་འདྲ་ད་ལོ་གཅིག་ལོ་གཉིས་འགོར་རེད། ད་ཚེ་བཙོན་འདོགས་གོ་ཡི་ད་ལི་དེ་མོ་ཡི་བཏང་ཟིག་ཚེ་བཙོན་ཡི་བཏང་ཟིག་སྲོག་ཆད་མ་བཅད་ཟིག་ཧར་གི་ཚེ་བཙོན་ཡི་བཏང་ཟིག་སྲོག་ཆད་མ་བཅད་ཟིག་དེ་གི་ད་དེར་ཧར་གི་ནོ་སོ་སོང་དང་ན་མི་དགེ་རྒྱལ་རིམ་ཁ་བརྡ་ར་མ་ཡི་ཟིག་ཁྱོད་ཨ་མ་ཡོད་སོ་ན་ཡོད་ཟིག་ཨ་མ་ཡོད་སོ་ན་ཡོད་ཟིག་ད་དེ་མོ་ཟིག་དང་ད་བཏང་ཟིག་དེ་གི་ད་བཏང་ཟིག་དེ་གི་ད་བཏང་ན་ད་དེ་གི་ད་ལི་ད་ཅིག་ལོ་ཟིག་གཅིག་འགོར་ནི་ན་ཡང་ལོ་གཅིག་ལོ་གཉིས་འགོར། ད་དེ་མོ་ད་ལོ་གྲངས་ངས་མི་ཤེས་གི་གོ་ངོ་མ་ཅང་གི། དེ་མོ་ཟིག་གི་སྣ་ནས་ད་ཆི་ཟིག་རེད་ཟེར་ན། ད་ཅིག་རྒྱག་རྒྱུ་འབུག་རྒྱུ་མ་ཡིན་ནི་རེད། མི་དགེ་ད་ག་མི་དགེ་ཨ་མ་ཟེར་གོ་ནོ་ད་མི་དགེ་ངེས་ངེས་ཨ་མ་གི་འདང་བརྩེ་ཡོད་ནི་རེད། མི་དགེ་བ་གི་ཧ་ངོ་མ་ངོ་ཤེས་ནི་ནི་ལ་གཉོར་ནོ་ཨ་མ་དེ་ར་མི་དགེ་དགའ་རོགས་ནི་ད་གར་སོང་ཅང་མ་ཤེས་ནི་རེད། ད་བར་དེ་མོ་ཟིག་གི་ད་མི་དགེ་ད་བདེ་སང་གི་ཞི་ལི་དེ་གི་མི་དགེ་དགའ་རོགས་དེ་བ་སང་གི་ཡུལ་གི་ད་འོ་ད་དེ་མོ་ཟིག་གི་ད་དེའི་སྐབས་སུ་སྐད་ཆ་དག་བློ་རྒྱག་གོ་ནི་མ་རེད་མོ། འོ་ཟོ་དེང་སང་འདྲ་འདྲ་ཡིན་ནི་མ་རེད། ཨོ་ཡ་ད་ཡིན་གི་ཡིན་གི་གོ་ཡི་ཁྱེར་འོང་། ཨོ་ད་ད་གི་བ་གི་ཞི་མོ་དེ་ཕྱིར་དེ་ག་ཐོན་འདུག་གི། རྒད་པོ་ཧ་གི་ཉེ་ས་ལས་བྲོས་སོང་ནོ། ཁིར་སང་གི་བ་འདི་དེ་དགོན་པ་ནས་གྲྭ་ལ་ཧ་དང་མག་པ་དེ་བ་སང་བུད་ད་དེ་གི་ཤེས་གི་པས། དེ་ནས་བུ་དེ་ད་དེ་བ་ཨ་ཡི་ཉེ་ཟིག་ས་དང་ད་བ་གི་ར་ར་རྒྱབ་གི་ཅི་ག་བྲོས་སོང་ཟིག་ད་ཁིར་ཚང་བ་འདི་ར་ད་ར་རྒྱབ་གི་བྲོས་སོང་ནི་རེད་པས། དགེ་བོ་ཡིན་ན་ར་ད་ཡོང་ནི་མ་རེད། དེ་གི་ད་གི་པས། རྗེས་ནས་ད་ཡིན་གི་ཡིན་གི་ཡིན་གི་སྐད་ཆ་གོ་ཡི་ད་འོ་ཉེ་ས་ནོ་གི་དེ་བ་ཧར་གིན་དུ་ད་གི་བཟུང་བཏང་ཟིག་ཚོང་བ་དུ་བཟུང་བཏང་ཟིག་དེ་ཞི་མོ་ཕྱིར་ར་ཡོང་འདི་ཟིག་ན་ཡོད་གི་ཟེར་གི་ར་རོགས་ན་ཞི་ལི་མེད་གི་ཟེར་གི་ཟེར་ནོ་སྐད་ཆ་དུ་གོ་བཏང་ད་ཐོན་བཏང་ཟིག་ཡ། ཐོན་ནས་ཁྱེར་ཡོང་འོ་ད་ཆི་ཟིག་ཡིན་ནི་ཟིག་ཨ་རོ། ད་ཉིན་ཚིག་ད་རྒད་པོ་ཆ་ཅིག་ཐོན་བཏང་ཟིག་ཐོན་ནས་བྲོས་འདུག་ད་ཁྱོད་ད་ཡིན་ཟིག་ད་ཡིན་ཟིག་ད་ནི་ད་ནང་ནས་ད་ཅིག་གི་ད་དེ་གི་ད་ཁ་བརྡ་ཡེད་གི་ཟེར། ཨ་རོ་ཁྱི་ཁོང་གི་ཞི་ལི་གང་འགྱོ་གི་བཞག་བཏང་ཟེར་ཟིག་མི་མ་ཤེས། མི་མ་ཤེས་དོ་ཆི་ཟིག་ནི། སྔོན་ཆད་ཁྱི་དྲང་མོ་ཤོད་ནོ་ཁྱི་ཆོ་འབྲོག་གི་རྒྱལ་ས་པེ་ཅིན་ན་སོང་ཟིག་ད་ཨེ་བདེན་ཟིག་ཨ་ད་བདེན་ཟིག་འོ་དེ་ནི་ཕྱིར་ར་ཡོང་བ་ད་ལི་ཁིར་གི་དགོན་པ་ནི་གྲྭ་བ་ཡི་དགོན་པ་ད་དགོན་པ་ཉང་ཤ་ལི་ད་ན་གྲྭ་བ་ཡི་དོ་ཁྲི་ད་ཚོ་ཁྱི་ཉ་ཐིག་གི་དེ་ནི་ཁྱོའི་ཆེད་དུ་གྲྭ་ལ་ཧ་ལི་ད་ལི་ཁྱེད་ཀི་ནས་མག་པ་འདུག་རྒྱུ་ཡི་ད་ཨེ་བདེན་ཟིག་དེ་བདེན་ཟིག་མི་གི་ངོ་མ་ཡིན་ཟིག་འོ་དེ་ནི་ཁྱེད་ཀ་ཁྱོའི་ཨ་བ་གི་ཉེ་ས་བཏང་ནི་ད་ཁྱེད་ཀི་ཁྱིམ་ཚང་གང་གི་བྲོས་སོང་ཟིག་ཨ་ཟིག་བྲོས་སོང་ཟིག་འོ་བྲོས་སོང་ན་ད་ཁོང་གི་ཞི་ལི་ག་རེད་ད། ཁྱོའི་ཨ་བ་བཟུང་བཏང་ཟེར་གི་མོ་ཟིག་བཟུང་བཏང་ཟེར། འོ་ན་ད་ག་ད་ཁོང་གི་ཞི་ལི་གི་ཆི་ཟིག་ད། ད་ད་གི་ཨ་ཡི་ད་དེ་ཨ་ཁྱོད་རེད་པ། ད་འདི་ཨ་མ་ཁྱོད་རེད་མོ་མིན་ད་མོ་མིན་ཅང་འདི་ཅི་ཅིག་མིན་ད་དེ་མོ་དེ་ཅིག་ཅིག་ར་རེད་ཆི་བྱ་ནི་དེ་མིན་ད་ཨ་མ་ར་ད་ཁྱེད་གི་ཞི་ལི་གཉིས་ཀ་ད་རྫ་ཀྱི་ན་སོང་ད་ཅིག་ཟིན་ད་ཡོང་གི་མ་རེད་ད་མ་རྙེད་ཟིག་ཟེར། ཨ་ད་ད་ཅིག་གི་ན་ར་འགྱོ་དེ་བདེ་སང་གི་ཁྱི་ཁོང་གི་མྱི་དགོན་པ་ན་ཡོང་ནོ། དུ་བ་ག་སྐྱ་ས་ཧབ་ནི་མི་ཆོག་ག་ད་ད་རུང་མྱི་བོར་བཏང་བ་ལོང་ཟིག་པས། འོ་ད་འདི་ད་བ་གི་གཞུང་གི་ཁྱོ་མི་ནི་ད་བ་གི་འགྱོ་ས་ཟིག་ན་འདེད་ཀྱི་ཟིག་འོ་ནི་མ། ད་ཁོང་གི་ཨ་མ་ར་གཉིས་ཀ་མེད་གི་ཟིག་ནོ་ད་ཆི་ཟིག་མི་རེད་ཟེར་མོ། ཁྱོ་ཚོ་ནི་མག་པ་འདུག་རྒྱུ་དེ་ཁྱི་སྐྱ་ས་ཧབ་ནོ་མི་ནི་ཁྱེད་ཀྱི་ཨ་མ་དོག་གི་སྐྱ་ས་ཧབ་ཡི་ཁྱེད་ཀྱི་ཨ་མ་འོ་ཚོ་ནི་མག་པ་འདུག་རྒྱུ་སོང་ནི་མ་རེད་མོ། དན་རྒྱན་ད་ཨ་མ་བཙལ་དགོས་ནི་རེད། འོ་ན་ཁྱོ་དོན་དག་སྐྱ་ས་ཧབ་ནི་ཡིན་ན་ད་ཁྱི་དྲང་མོ་ཤོད། ཨ་མི་རིགས་ཡི་གེ་མགོ་ང་མི་ལོ་རྒྱུས་དེ་དྲང་མོ་བཤད་ད་རྒྱུ་མཚན་དེ་མོ་ཟིག་ཡིན། སྐྱ་ས་བ་འདུག་ར་ངོ་མ་ཡིན། ཁིར་གི་ཁོ་སྐྱ་ས་དོག་པ་གང་ན་ཆོག་དེ་རྒྱུ་མཚན་ད་ལྟ་ངོ་མགོ་གི་ལོ་རྒྱུས་དེ་དེ་གི་ད་དེ་ག་བུ་ཆོ་དོག་གི་དེ་གི་བཤད། འོ་ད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 ་ཁྱེད་ཁྱེད་ན་ར་དེ་མོ་ཁྱིམ་ཚང་ཨ་ཁ་མ་དེ་མོ་སོང་ད་ཁོང་གི་ཞི་ལི་དོག་གི་ད་བ་གི་གི་གསོན་པོ་ཡིན་ན་ཉེ་ཁྱེད་ལ་ཤོག་ཤི་བོ་ཡིན་ན་རོ་ཅིག་བཏོན་ནས་ཡོང་གི་ད་ཁྱི་བ་གི་རྫ་བ་འདི་ནང་ཉི་མ་འདི་ཆུ་རང་ང་ཁྱོད་བཤད་ཀྱི་ཟིག་མེད་དྲི་ད་ཚོ་ཁོང་ཅིག་ཡ་ར་གཏུག་རྒྱུ་ཡིན་ཟེར། འདི་འདི་མོ་བཤད་ཀྱི་ཟིག་མེད་གི་ཆ་ཡི་དེ་རིང་སོང་བ་གཏུག་ག་ཐོང་ད་བོ་གི་མོ་བཤད་ཀྱི་ཟིག་མེད་གི་མི་བཤད་བཏང་ནོ་དེ་ཡིན། ཨ་མ་ལ་གཉིས་ཀ་རྫ་ཀྱི་ནང་ད་གར་སོང་འདིར་སོང་མེད་གི་ཟིག་ཡ་ད་གཏུག་དགོས་ད་མི་དགེ་ཁྱེད་ལས་སོང་ཁྱོད་ཉེན་རྟོག་པ་བཏང་ཟིག་ འོ་དེ་ནས་ཉེན་རྟོག་པ་པ་ལི་ད་བ་གི་འདི་བ་གི་ཁོང་གི་ཞལ་ལ་ཆི་ཟིག་གི་བཏང་ནི་ན་བ་གི་ད་གཅིག་ཟིག་ནས་བཙོང་བཏང་ན་གཅིག་ཟིག་ནས་འདི་བ་སང་གི་བསད་བཏང་ནི་ན། ད་མེད་གི་ད་བ་གི་ད་དོག་གི་ད་བ་གི་འདི་ཁྱེད་ཀྱི་བཏང་ན་མི་ཆོག་གི་ཁོང་གི་བ་གི་ཞལ་ལ་ཐག་གཅིག་རྙེད་གྲོགས་གི་དེ་ལ་ད་མི་དགེ་པ་དང་ད་ཉེན་རྟོག་པ་གི་ར་དེ་འགྱོ་གི་འཇུག་རྒྱུ་སྐྲག་གི་པས། འོ་ཡ་དེ་ད་ཉེན་རྟོག་པ་རྒྱུ་མཚན་དུ་བཤད་ལས་དེ་གི་དང་ད་ཉེན་རྟོག་པ་གི་མི་དགེ་ད་བཙོན་ཁང་ནང་ང་བཅུག་བཏང་ཟིག་བཙོན་ཁང་ནང་བཅུག་བཏང་ད་ཅང་བློ་ཐག་ཆོད་ཀྱི་ཅང་གི་དུ་མོ་དུ་ཅང་མི་ཤེས་གི་པས་མི་དགེ་རྒྱལ་རིམ་ཁ་བརྡ་དུ་དེ་དེ་དྲང་མོ་དྲང་ཉིད་ལ་བཤད་བཏང་ཟིག་ད་རྒྱུ་མཚན་དུ་མོ་ཟིག་ཡིན་པས། ད་མི་ཤེས་ནི་མ་རེད་ཟེར་བཏང་ན་ད་དེ་བློ་ཐག་བཅད་ལས་དུ་མོ་ཡེ་སྐྱོན་མ་རེད། ད་གང་ལྟར་བཅུག་གི་བཞག་འཇོག་གི་ཉོ་གི་མི་འཇོག་གི་པས། ད་བདེན་དཔང་མེད་གི་པས། ཨ་བ་བཟུང་བཏང་ཟིག་པས་བཙོན་ཁང་ནང་ན་ཡོད་གི་པས། ད་ཨ་མ་ར་ཁ་ཉ་བོར་བཏང་ཟིག་པས། དེ་ཟེར་ན་ད་ཅིག་གི་ན་ར་ད་མི་འཇོག་གི་པས། དེ་ཉེན་རྟོག་པ་གི་ན་ཡིན་ན་ར་མི་འཇོག་གི་པས། ད་ཁྱི་ཞིག་གི་དྲང་མོ་ཁོ་དེ་ད་མི་དགེ་བ་གི་ལྕགས་རི་ད་ལྕགས་སྒྲོག་རྒྱབ་ད་ཡར་ཡི་གི་མ་རེད། ད་རང་མོ་བཤད་སྟངས་རྒྱག་གི་ཅིག་ག་ར་མེད་གི། ད་དེར་ད་དེ་ཧ་ན་ན་མོ་ངོ་མ་ད་བཤད་སྟངས་རྒྱག་གི་མེད། ད་དུ་མོ་ཟིག་རེད། དེ་གི་དང་ད་ནི་ད་མི་དགེ་དེ་གི་ཞིང་ཉི་མ་ད་ཆ་རེ་གི་ད་མི་དགེ་ཡ་ལ་དུ་མོ་ཟོང་ཨ་རོགས་ཅོ། ད་དེ་རིང་ད་ལྷ་ས་ཟིག་ན་འགྱོ་གོ་གི་ཟིག་དུ་མོ་ཟིག་ད་ཁོ་མོ་ཨ་ཕ་གི་དུ་མོ་ཟིག་ཤེས། ད་ཁོང་ཉ་ལྷ་ས་ཡོང་ལྷ་ས་ད་མོ་ཨ་ཕ་དུ་ཅིག་གི་གང་ལྟར་ཨ་མ་གི་ལག་བཞག་བཏང་ནི་རེད། ཁྱེད་ཀྱི་དུ་ལྟར་ཁྱེད་ཆོ་ཚ་ཟིག་ཤེས་ཟིག་ཨོ་ལེ་བརྟག་ཞིབ་ཟིག་ཤེས་སོང་ཨ། ལྷ་ས་གི་མགྲོན་ཁང་དུ་མོ་ཟིག་གི་ནང་ནས་བསྡད་ཟིག་དུ་ད་མོ་ཨ་མ་ད་ར་ཞི་ལུ་དུ་ཉ་ཡིན་ན་ཨེ་ན་མདོར་གཅིག་གི་དུ་མོ་ཟིག་རེད། ཡིན་ན་དང་མ་མོ་ཨ་ཕ་དུ་སུ་ཟིག་གི་གཏུག་ཟིག་ད་གཏུག་ཟིག་རེད། ཨོ་ཡ་དུ་དུ་ད་ཁྱེད་ཆོ་དུ་རིགས་དེའི་ནང་ད་ཁྱེད་ཆོ་བརྟག་ཞིབ་ཤ་ར་ཅིག་སོང་ར་ད་བར་དུ་ཟིག་ན་འཇའ་ཟིག་གོ་རྒྱུ་ཨ་ཡོད་ལ་ཟིག་ད་མོ་ད་ངོ་མ་ཅང་གི་མོ་བསད་དང་མགོ་ལངས་དང་ད་མོ་བཤད་ཀྱི་ཟིག་ཡོང་མོ་ཆི་ཟིག་བཤད་ཀྱི། དེ་ནས་ད་དེ་གི་ད་ཉེན་རྟོག་པ་གི་ད་ཚ་ཡི་དང་ཟིག་ཡ་ད་དེ་གི་ད་བཞག་སོ་སོ། དེ་ནས་ད་ཡ་ར་ལྷ་ས་རྒྱ་ན་སོང་ལྷ་ས་རྒྱ་ན་སོང་ད་ལི་ད་ལྷ་ས་ནས་དང་མ་དམག་དེ་དུ་ཆི་གི་རྫོང་ནས་ན་དུ་ཉེ་ས་ཟིག་གི་བཤད་ནས་ན་ད་དུ་མོ་དུ་ད་ཆི་གི་ཆི་གི་ཆི་གི་དུ་གི་བརྟག་ཞིབ་ན་འགྲོ་ཡི་སོང་ནས་མི་ཤེས་གི་པས། ད་དེ་གི་ད་ལི་ད་གང་ལྟར་ཕལ་ཆེར་ལོ་གཅིག་ཙམ་དུ་མོ་ཟ་ད་མི་དགེ་སྟག་ག་ཡོང་གི་མ་ཞིག་ག་བཙོན་ཁང་ན་ཆི་གི་བཞག་བཏང་ཟིག་བཙོན་ཁང་ན་གཅིག་གི་ད་དར་ད་དེ་གི་དར་ན་ད་དོན་དག་ཐག་ཆོད་འདྲ་ཡེ་ས་མི་འགྱོ་གི་པས། ཨོ་ཡ་མི་དགེ་བློ་ཐག་ཆོད་རྒྱུ་གི་ཅང་ཁ་རེ་དག་ར་མེད་གི། ཕྱི་ར་སྟག་ག་ཡོང་གི་འཇོག་རྒྱུ་གི་དེའི་ཅང་བདེན་དཔང་ཟིག་ར་ཅང་ཁ་རེ་མེད་གི། ད་གང་ལྟར་དེ་གི་ཉག་དེ་གི་བཙོན་ན་འཇུག་དགོས་ཟིག་དང་གཅིག་དང་ད་དམག་གི་ད་ཡ་ར་ཕྱི་མ་ར་དེ་གི་ད་དེ་གི་དེ་གི་ཡ་ར་མ་ར་དེ་གི་རྟོག་ཞིབ་ལས་ད་དེ་གི་འདྲག་གཅོད་ལས་དེ་གི་ཡི་གི་སོང་བ་ཁྱེར་འོང་ད། ད་ལོ་ཚིགས་ད་འགོར་སོང་ཟིག་ད་དེ་གི་ད་དུ་མོ་དེ་གི་ལོ་ཚིགས་འགོར་སོང་ཟིག་ད་མི་དགེ་བཙོན་ཁང་ནང་གཅིག་བཞག་གི་ལོ་ཚིགས་འགོར་སོང་ཟིག་འོ་ལོ་ཚིགས་གི་ནང་ནས་ད་ཉིན་ཚིགས་ད་མི་དགེ་ད་དེ་རེ་རེ་རེ་བ་གི་གཟའ་འཁོར་རེ་རེ་རེ་ནང་འདྲག་གཅོད་ལས་རེ་རེ་ནང་འདྲག་གཅོད་ལས་ད་ཚོ་ཚོ་ལ་གཅར་རྡུང་བའི་ཁྱོད་མི་དྲང་གི་ཟིག་ད་ཚོ་ཚོ་ལ་བ་གི་ཁྱོད་དྲང་རྒྱུ་དྲང་གི་ཟིག་དེ་གི་ད་དུ་མོ་དེ་གི་ད་ལོ་གཅིག་འགོར་སོང་ཟིག་ལོ་གཅིག་གི་ཁ་འཁོར་རིའི་བར་དུ་མོ་ཟིག་གི་ད་ཉིན་ཚིགས་ཟིག་ད་མི་དགེ་བའི་དང་ཟིག་བའི་དང་གི་ད་མི་དགེ་ཀ་ནས་ད་ཁོང་བ་ཟིག་གི་ན་བའི་ཟིག་བའི་ད་ལི་ནང་ནས་དེ་ལྕགས་སྒྲོག་རྒྱ་ཡི་དེ་གི་དུ་ནས་བཞག་དང་ད་ཉ་ཟིག་ཁྱེར་དང་ད་ཟིག་ཉ་ཟིག་ཁྱེར་དང་ད་རེ་ཁྱིམ་མ་འཛུལ་ད་མི་དགེ་དགའ་རོགས་ད་རེ་ཟིག་ཟེར་ཡ། དེ་ཚོ་ད་རང་ང་ལ་ཁྱེར་ཡོང་། ད་ཁྱོད་དགའ་རོགས་འདི་ཨེ་རེད། དེ་ད་དྲིས་འོ་ད་རེད་འདི་ཨེ་རེད་ཟེར། དེ་ད་ཧ་གི་ར་ཨ་རོ་ཨེ་རེད་ཟེར། ད་འདི་ཨེ་རེད་ཁྱེད་ཁྱེད་ཉ་ཨེ་ཤེས་ད་ཤེས། དེ་འདྲ་མོ་ཡིན་ན་ར་རང་ད་བ་གི་རང་ད་ཡ་མཚར་ད་རང་ཧ་ལས་སོང་ཟིག་མེད་ཁྱོད་ཆི་མ་ཉན་ཨ་ལི་ཡིན་གོ་ཁྱོད་གང་ཟིག་ག་སོང་ད་ནི་ཁྱོད་ད་རོགས་གོ་དེ་གི་ཟིག་དེ་ག་ར་ད་ཁོ་ར་ཅིག་དོན་དག་ཙག་ཟིག་ད་ཅིག་མང་གི་ཟིག་ཁི་ཁྱོད་བཤད་ན་ད་ལོ་རྒྱུས་གནའ་གཏམ་ད་ལྟ་བུ་ཟིག་ཁོ་བཤད་ཀྱི་ཡོད་ནི་རེད། དེ་གི་ན་ད་ཁོ་ལོ་རྒྱུས་ད་རང་ནི་རེད། ད་དེ་གི་ན་ཁི་ཨ་ནི་ད་མོ་ཡི་ལ་ཁ་བརྡ་ཡི་ད་ནི་ད་བདེ་སང་གི་ཉེ་བའི་དང་ཟིག་བདེ་སང་གི་ཉེ་བའི་ད་ལི་ཡོང་ད་ལི། ད་འདི་རེད་ཟེར་ཁྱེད་ཀྱི་ཤལ་ཨ་ར་ཟེར་རེད་ཟེར། ཨོ་ད་འདིར་ད་དེ་དེ་གི་ཅིག་མེད་པ་ར་མ་ཅིག་ད་འདིར་ད་ཆི་ཟིག་ཡིན་ན་ད་གང་ལྟར་ད་དེ་གི་ཅིག་དེ་དོན་དག་དོག་ཐག་ཆོད་དོག་ཅིག་ད་ཐག་ཆོད་དེར་ཁུར་ཡེ་གི་མེད་གི་པ། ད་གང་ལྟར་ཞི་མོ་དེ་ད་ད་མོ་ད་ག་ཅིག་དང་ཟིག་ཡ་ཤལ་ད་ཐོན་ནི་ཁྱེར་འོང་དེ་རྩ་ཡི་ཐོན་དང་རྩ་ཡི་ཡོང་ད་ད་ག་དང་ཟིག་དགའ་རོགས་ད་ཐོན་དང་ཟིག་རི་ཐོན་འདིར་ད་ཧ་ར་ས་ར་ད་ལོ་ངོ་ཡུར་ཟིག་འགོར་སོང་ཟིག་ཡ། ད་གང་ལྟར་ད་ཨ་བ་གི་ད་གཉིས་ཀ་ཁ་ཁ་རི་ད་ལོ་ངོ་དུ་འགོར་རོ་གྱུར་ད་ལྔ་དྲུག་འགོར་རོ་གྱུར་པ། ད་ཕལ་ཆེར་ད་ད་དོག་ཟིག་ངས་ད་ཟིན་ན་ང་བཤད་ལི་ཡོད་ད་ར་ད་ངོ་མ་ད་ངས་ད་ད་ར་ད་རུ་མི་ཤེས་གི་ད་བརྗེད་སོང་ཟིག་དེ་གི་ད་ལོ་ར་མང་འགོར་སོང་ཟིག་ད་ནི་ད་ཁིར་གི་ཐོན་ནི་ད་ད་ག་ཡོང་གི་བཞག་དང་མི་དགེ་ད་ག་ཡོང་གི་བཞག་དང་ད་ག་ཡོང་གི་བཞག་དང་ད་ནི་ད་ད་གཉིས་ཀ་ཡི་ད་ད་མི་དགེ་ད་གི་མི་དགེ་ད་ག་ཡོང་ཁ་ད་མི་དགེ་ད་གི་ཨ་མ་ལྟ་བུ་ད་མི་དགེ་སྔོན་གཅིག་གི་སྲོག་སྐྱོབ་གི་ད་ད་མི་དགེ་ཨ་མ་ཡིན་ཟེར་ཨ་ཕ་གི་ཁྱོད་ཨ་མ་ཡིན་ཟེར་རྩ་ཡི་སོང་ནོ་ད་མི་དགེ་ཨ་མ་མིན་དང་ནི་ར་ད་ཡོད་གི་དེ་འདྲ་ད་ཡོད་སོ་བུ་སོང་ཟིག་གཉིས་ཀ་ཡི་ད་ད་ཁར་སང་གི་དུས་ར་ད་བ་གི་ཁྱོད་རོ་ཤི་མེད་ན་ད་འགྲིག་གི་ཁྱོད་ཆི་ཟིག་མ་ཉན་ནི་རེད། ད་ཁོ་འདི་འདི་འགྱོ་དང་འདི་རྒྱུ་མཚན་འདི་བ་གི་གསལ་བཤད་ཡང་དག་པ་རྒྱག་དེ་གི་ད་ཁོ་ཡོང་ཡོང་བ་འདི་ག་ཁྱེད་ཆོ་གི་གསལ་བཤད་རྒྱག་གི་ཁི་ཡོད་ར། ད་ངོ་མ་འདི་གི་སྐབས་ལས་ལྟ་དང་ད་ཁོ་ར་ ཨ་གི་ད་ངེད་ངའི་དགོན་པ་ནས་མ་བསྡད་ནོ་མགོན་པོ་ཡི་དམ་ཆོས་སྐྱོང་གི་གཉིས་ཀ་ལྟ་ནི་ར་ཡིན་རྒྱུ་རུ་ཁོང་གོ་མང་ང་ཟིག་ཐོན་དང་བ་གི་ད་དང་བཤད་ལི་དེ་གི་དེ་གི་དང་ད་དེ་རེ་ཡུལ་ར་པ་དང་ནར་ད་ཡུལ་གི་དར་ཆེ་ར་རང་འཇིག་རྟེན་འདི་ག་ད་ཁྱོད་ད་སང་བ་གི་ངོ་མ་ད་སྐབས་ལས་ད་དང་ཁོང་ཅིག་དེ་གི་དེ་ལོག་ཅིག་ག་ཁྱོད་བཙོན་ཁང་ནང་འདུག་གི་བཞག་དང་ད་བ་གི་རྗེས་ནས་འུ་ཅི་བ་གི་ད་ཨེ་དེ་ཡེ་ཡེ་ཁྱོད་བ་གི་ཆི་ཟིག་ཡེ་དགོ་ན་དེ་ད་ད་མོ་མང་ང་མང་ང་ཟིག་བཤད་ཚིག་དེ་གི་དང་། ད་ནི་ད་མིར་གི་མིར་གི་ད་ཨ་མ་འདྲ་འགྲོ་ད་གི་ད་ཡོད་སོ་ཕྱིར་ར་ཡོང་ཟིག་ད་ཡོད་སོ་ཕྱིར་ར་ཡོང་ད་ད་མིར་གི་ད་གི་དགའ་རོགས་ད་ནི་བི་ལི་འགྲོ་གི་ཡོང་ན་ད་མིར་གི་ར་ངོ་མ་མོ། སྔོན་ཆད་དེ་འདང་ཡོད་ནི་ཀི་ར་ཡོད་ནི་ཀི་ར་དེའི་དོན་དག་སྡུག་དག་ནི་ཀི་ར་ད་མིར་གི་དུ་ཡོང་ན་ད་རང་ཅིག་ཆི་ཟིག་ནི་མི་ཤེས་གི་དེའི་རྒྱུ་མཚན་ཁ་བརྡ་མ་ཡིན་ན་མི་ཤེས་གི་ད་ནི་ད་ཆི་ཟིག་ནི་ཟིག་དགོང་མོ་ད་ད་ཡ་ཁི་རེ་ད་ནི།